བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་དང་པོའི་ཚེས་10དང་ཕྱི་ལོ་2014ལོའི་ཟླ་བ་གསུམ་པའི་ཚེས་11གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཁང་དབུ་འབྱེད་རབ་གནས་དང་བཀའ་སློབ་སྩལ་གནང་བ་དང་། དེ་བཞིན་གནས་ཆུང་གྲྭ་ཚང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་བའི་སྐོར། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་དབུ་འཛུགས་གནང་བའི་སྐོར་དང་། བཞུགས་སྒར་རྡ་རམ་ས་ལར་བོད་མིའི་གསུམ་བཅུ་དུས་དྲན་ཐེངས་55པ་སྲུང་བརྩི་ཞུས་གནང་བའི་སྐོར། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་བོད་མིའི་རང་སྲེག་གི་འདྲ་སྐུ་ཞིག་དབུ་འབྱེད་གནང་བའི་སྐོར་དང་། དེ་བཞིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གསུམ་བརྒྱད་ཀྱི་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར་བཅས་ཡིན། ནང་དོན་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་བོད་ཚེས་10ཕྱི་ཚེས་11གི་ཉིན་མོར་བོད་མི་མང་སྤྱི་འཐུས་ལྷན་ཁང་དབུ་འབྱེད་དང་རབ་གནས་བྱིན་རླབས་སྩལ་བ་དང་། དེ་བཞིན་གནས་ཆུང་གྲྭ་ཚང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚེ་ལས་ཚེ་སྒྲུབ་ཀྱི་སྒོ་ནས་དགྲ་བགེགས་སུན་བཟློག་བརྟན་བཞུགས་བསྟར་འབུལ་བཅས་ཞུས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞོགས་པ་ཆུ་ཚོད་7པའི་ཐོག་གངས་སྐྱིད་དུ་ཆིབས་བསྒྱུར་གྱིས། ཐོག་མར་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་དུ་སྔ་དྲོ་ཚེས་10གཟབ་གསོལ་དང་། གྲྭ་ཚང་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་བཅས་ཞུས་གནང་ཡོད་པ་རེད། སྐབས་དེར་གནས་ཆུང་ཆོས་རྒྱལ་ཆེན་མོ་དང་ལྷ་མོ་ཚེ་རིང་སྤྱན་སྔ་གཉིས་ནས་སྤྱན་འདྲེན་ཞུས་གནང་ཡོད་པ་རེད། གནས་ཆུང་གྲྭ་ཚང་དུ་གནང་བའི་མཛད་སྒོ་དེར་སྒར་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་དང་། གནས་ཆུང་མཆོག་སྤྲུལ་རིན་པོ་ཆེ་མཆོག་རྣམ་གྲྭ་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་བཅས་ཕེབས་གནང་ཡོད་པ་རེད། གནས་ཆུང་གྲྭ་ཚང་གི་བརྟན་བཞུགས་མཛད་རིམ་དེ་གྲུབ་པའི་རྗེས་སུ་ཞོགས་པ་ཆུ་ཚོད་10དང་ཕྱེད་ཀ་ཙམ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲྭ་ཚང་ཉེ་འཁྲིས་བོད་མི་མང་སྤྱི་འཐུས་ལྷན་ཁང་ལ་ཆིབས་བསྒྱུར་གྱིས། གྲོས་ཚོགས་ཚོགས་ཁང་དང་ལས་ཁུངས་སོགས་གསར་བཞེངས་དང་། ཉམས་གསོའི་ལས་དོན་ལེགས་གྲུབ་ཟིན་ཡོད་པ་དེར་དབུ་འབྱེད་དང་རབ་གནས་བྱིན་རླབས་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་ཚོགས་ཚོགས་ཁང་ནང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་དབུས་གཞུང་འབྲེལ་དང་། གཞུང་འབྲེལ་མིན་པའི་སྐུ་ཚབ་རྣམས་ལ་མགོན་པོ་གང་ཉིད་མཆོག་གི་མཛད་ཁུར་སྐོར་ངོ་སྤྲོད་དང་སྦྲགས། བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་པོ་ཡོད་པ་དེ་བདག་གཅེས་དང་། རང་གི་གཅེས་ནོར་དེ་ངོ་ཤེས་པ་བྱས་ཏེ། ནང་ཆོས་སྐོར་སློབ་སྦྱོང་བྱེད་དགོས་པའི་བླང་དོར་བཀའ་སློབ་སྩལ་བ་མ་ཟད། སྟོབས་ཆེན་རྒྱལ་ཁབ་རྒྱ་ནག་དང་མཉམ་དུ་འཛམ་གླིང་སྤྱི་ཡོངས་ནས་བསྟུན་མཁས་བྱེད་བཞིན་པ་ལྟར། བོད་མི་ཚོས་ཀྱང་ཕྱོགས་ཡོངས་ཀྱི་དངོས་ཡོད་གནས་ཚུལ་དང་འཚམ་པའི་སྒོ་ནས་བསྐྱོད་དགོས་པ་བཅས་ཆུ་ཚོད་ཕྱེད་ཀ་ཙམ་གྱི་རིང་ལ་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། བོད་པའི་ཆབ་སྲིད་ཀྱི་ཐོག་ལ་ཆ་བཞག་ནས་རྩ་བའི་བོད་པའི་ཆོས་དང་རིག་གཞུང་འདི་གཏིང་ཟབ་པོ་ཡག་པོ་ཞེ་པོ་ཞིག་ཡོད་བསྡད་པ་འདི་ང་ཚོ་མ་བརླག་པ་ཅིག་ཡག་པོ་ཟིན་ཐུབ་ན་བོད་པའི་ཆབ་སྲིད་ཀྱི་སྟོབས་ཤུགས་འདི་ག་ནས་སླེབས་ཡོང་གི་ཡོད་རེད། དཔེར་ན་ད་སྔས་མ་73ལོར་ངས་དེ་གི་ལབ་ཡ་དེ་རེད། 73ལོ་ལ། སྤྱི་ལོ་1973ལོ་ལ་ང་ཐོག་མར་ཡུ་རོབ་ལ་ཕྱིན་པ་རེད། དེ་དུས་ཏཱ་ར་ལགས་སྙིང་རྗེ། འདས་པོ་དེ་ཡོད་རེད། བྱས་ནས་ཨ་ནི། ངས་དེ་ཡུ་རོབ་ལ་ད་ལུང་པ་མང་པོ་ཅིག་ལ་ཕྱིན་པ་ཡིན་དེ་དུས། བྱས་ནས་བོད་སྐོར་ཆབ་སྲིད་ཀྱི་གནས་ཚུལ་ཚིག་གཅིག་བཤད་མེད་དེ་དུས། ཅེས་གང་ལྟར་ཡིན་ནའི། ཅིག་སྤྱི་སེམས་ཟེར་ཡ་འདི་ད་བཤད་བསྡད་པ་རེད་ངས་དེ། Universal Responsibility ཟེར་ཡ་འདི་བཤད་བསྡད་པ་རེད་ད། དེ་ཚོ་ཁོང་ཚོ་ཁ་ཤས་ཀྱིས་དེ་དུས། ད་ངས་ཆབ་སྲིད་སྐོར་ཁྱོན་ནས་བཤད་མ་སོང་། ཙང་ད་ཆབ་སྲིད་སྐོར་བཤད་དགོས་ཀྱི་ཟེར་ནས་དེ་འདྲ་ཟེར་མཁན་བྱུང་བ་རེད། དེ་དུས་ཏཱ་ར་ལགས་ཀྱིས། བོད་ཀྱི་ཆབ་སྲིད་ཟེར་ནས་སྐད་བཤད་ཀྱི་ཡོད་མ་རེད་དེ། ཨ་ནི་Universal Responsibility ཟེར་ཡ་དེ་ཆབ་སྲིད་ཆེན་པོ་ཅིག་རེད་ད་ཟེར་ནས་ཏཱ་ར་ལགས་དུས་དུས་ཟེར་གྱི་ཡོད། བྱས་ཙང་ག་ད་ད་ངས་རྒན་ཡོལ་ཕྱིན་བྱས་ད་ག་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་འཛམ་བུ་གླིང་སྤྱི་ལ་ཕན་པ་བྱེད་ཡ་དེ་གཅིག་ཆོས་ལུགས་མཐུན་སྒྲིལ་བྱེད་ཡ་དེ་གཉིས། ཨ་ནི་བོད་རང་གི་ད་ཆོས་དང་རིག་གཞུང་དེ་དེ་བོད་མི་ཡིན་པའི་ངོས་ནས་ད་ཅིག་བོད་པའི་ཅིག་ད་རྣམ་པ་བོད་པའི་མི་རིགས་ཀྱི་བོད་ཀྱི་ད་ངོ་བོ་དེ་མ་བརླག་ཡ་ཅིག་ལ་དེ་དེ་ད་ངས་ཤུགས་རྒྱག་གི་ཡོད་རེད། དོན་གྱི་ངོས་ནས་ག་ད་བོད་ཀྱི་མི་བསྟན་སྲིད་སྤྱི་ལ་ཁོ་ཕན་གྱི་ཡོད་རེད། དེ་སོང་ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་སེམས་ལ་ག་སོགས་ཅིག་མཁྱེན་རྟོགས་ཆེད་དུ་ངས་དེ་ཞུ་གི་ཡོད། ཞེ་དྲག་ང་ཞེ་དྲག་ཟེར་ཡ་མི་འདུག་གང་ལྟར་ཡིན་ནའི་ང་ཚོ་བཙན་བྱོལ་གྲོས་ཚོགས་ཚུགས་ནས་ལོ་ཡུན་འདིའི་རིང་ལ་ཡ་ད་ཕྱི་ལོགས་དེ་ལ་པར་འདྲ་ཡོད་དེ་རེད། སྙིང་རྗེ་ད་མི་རབས་ད་མི་མང་པོ་ཅིག་ད་འདས་ཚར་རེད། ཚང་མས་ཧུར་ཐག་པ་ཐག་བྱས་བྱས། ད་མི་ཚེ་རྫོགས་ནས་མི་དེ་གསོན་པོ་གནས་ཡོད་མ་རེད་དེ། ཡིན་ནའི་དེའི་དེ་གི་དཀའ་ལས་བརྒྱབ་པའི་བྱས་རྗེས་དེ་དེ་བསྡད་ཡོད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་འདྲ་ཞིག་ཡོང་བསྡད་པ་དེ་མི་ཐོག་ནས་མི་ཐོག་འབད་རྩོལ་བྱས་དཀའ་ལས་བརྒྱབ་ནས་ད་འདུག་བྱུང་བ་རེད་མ་གཏོགས། གློ་བུར་ཡ་དེ་བྱུང་བཞག་པ་ཞིག་མ་རེད། ས་དེ་འདྲ་ཡིན་དུས་འདས་པོ་དེའི་རིགས་བཀའ་དྲིན་རྗེས་སུ་དྲན་དགོས་རེད། བཀའ་དྲིན་དྲན་ནས་ད་ང་ཚོ་ཆོས་པ་ཡིན་པའི་ངོས་ནས་ད་སྨོན་ལམ་རྒྱབ་ཡ་རེད། གཞན་བྱེད་ཡ་གང་མི་འདུག་པ། ད་ག་ནང་བཞིན་ང་ཚོ་འཛིན་སྐྱོང་ནང་ལ་ད་བཀའ་བློན་ཐོག་མ་མ་སུ་རི་ནས་ད་ཁོ་རང་ཚོ་བཀའ་བློན་ཁ་ཤས་ཤིག་ཡོད་རེད། ད་འདི་ནས་བྱས་ནས་མི་རབས་རུ་མང་། ད་མི་ཐོག་ཁ་མང་པོ་ཕྱིན་ཚར་རེད། ད་ཚང་མས་ཧུར་ཐག་པ་ཐག་དཀའ་ལས་བརྒྱབ་པ་རེད། དེའི་རིང་ཚང་མས་རྗེས་དྲན་བྱེད་ཡ་རེད། ད་པར་རྙིང་པ་དེ་མཐོང་ཡོང་དུས་ཙམ་ནས་ད་ང་རའི་ད་དགའ་པོ་ཆགས་ཤག་བསམ་དྲན་ཡོང་གི། ད་ལོ་80འི་མཚམས་ལ་སླེབས་ཀྱི་ཡོད། ལོ་ངོ་བརྩིས་པ་ཡིན་ན་ལོ་80འི་མཚམས་སླེབས་པ་རེད། ད་གང་ལྟར་མི་ཚེ་མང་རྫོགས་ཚར་རེད། ད་མི་ཚེ་ཁྲོད་ད་ལོ་10 15 20བསྡད་ཀྱི་ཡོད་འགྲོ། ད་དེ་མ་དེ་ཐེ་ཚོམ་རེད། ད་གང་ལྟར་ཁྱེད་རང་ཚོ་མི་ཐོག་མི་རབས་གསར་པ་ལོ་གཞོན་པ་དེ་རིགས་ད་འགན་འཁྱེར་ཡག་དུས་ཚོད་རེད། ཨ་ནུ་དེ་འགན་འཁྱེར་གྱི་ཡོད་རེད། ཚང་མས་ཧུར་ཐག་བྱེད་རོགས་བྱེད། ད་ང་ཚོའི་འཐབ་རྩོད་དེ་ལས་སླ་པོ་གང་མ་རེད། ང་ད་ཞེ་པོ་ཅིག་གི་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་ཅིག་གི་རྒྱ་ནག་རྒྱལ་ཁབ་ལ་ཡ་ཨ་ནི་བསྟུན་མཁས་བྱེད་དགོས་ཅིག་ད་རེ་དགོས་ཅིག་གི་ད་གནས་སྟངས་དེ་འདྲ་ཞིག་འོག་ལ་ཡ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ད་དུང་ང་རང་ཚོའི་ངོས་ནས་འཛམ་བུ་གླིང་སུས་བལྟས་པ་ཡིན་ནའི་བོད་པའི་ངོས་ནས་ལྷག་བསམ་རྣམ་དག་བྱས་སོང་། ཨོ། ད་དངོས་གནས་རང་བས་ཅིག་ག་སོགས་རེད། རྒྱུ་མཚན་ལྡན་པ་ཅིག་ད་བྱས་སོང་ཟེར་ཡ་ཅིག་ཁག་མེད་ཟེར་ཡ་ཅིག་ད་དེ་འདྲ་ཞིག་དགོས་རེད། བོད་པའི་ཧམ་པ་ཚ་དྲགས་སོང་། བྱེད་སྟངས་མི་མཁས་པ་བྱུང་སོང་ཟེར་ནས་བཤད་ཡ་མེད་བསྡད་པ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་འདི་བྱུང་ན་ང་ཚོ་བདེན་པའི་བདེན་རྒྱབ་ཀྱི་མུ་མཐུད་བསྡད་ཀྱི་རེད། ལྷག་པར་དུ་ཡང་རྒྱ་རིགས་མི་མང་ནང་ལོགས་ནས་ང་ཚོ་བདེན་རྒྱབ་དེ་ད་འདས་པའི་ལོ་ཁ་ཤས་དེ་ནང་ལོགས་ལ་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དེ་ང་ཚང་མ་ལོག་ཕྱོགས་ཡོངས་ཀྱི་གནས་ཚུལ་གཟིགས་པའི་ཐོག་ནས་འབད་རྩོལ་བྱ་ཡ་དེ་གལ་ཆེན་པོ་རེད། སོ་སོའི་འདོད་དབང་རྐྱང་རྐྱང་གི་ཐོག་ནས་ཅིག་ད་འདི་དགོས་རེད་ཟེར་ནས་ལབ་ཤོག་གཅིག་པོ་མི་སོ་སོ་སྒེར་གྱི་ཐོག་ནས་མིན། ད་གཏམ་བརྗོད་རང་དབང་རེད། ག་རེ་བྱས་ནས་ཁྱད་ཀྱི་མི་འདུག་ད་ངོ་ཐོག་ལག་ལེན་ཐོག་སླེབས་དུས་ཁྱེད་རང་ཚོ་དེ་གྲོས་ཚོགས་མི་ཚོགས་མི་ད་མང་པོ་ཅིག་ཡོད་རེད། ཁྱེད་རང་ཚང་མ་ལོག་ད་གང་ལྟར་དངོས་ཡོད་གནས་ཚུལ་ལ་རན་པ་ཅིག་དང་གང་ལྟར་ཅིག་འཕྲལ་ཕུགས་རྒྱང་གསུམ་ལ་བོད་རྒྱ་ཆེའི་མི་མང་ས་ཡ་དྲུག་ལ་ཡ་ད་གང་ལྟར་གྱོང་མ་རག་པ་ཅིག་ད་དེ་དཔེ་གལ་ཆེན་པོ་རེད། བོད་རྒྱ་ཆེའི་མི་མང་དེ་ད་ང་ད་པའི་དབུགས་གཏོང་ཡ་ཡོད་མེད་བཟོ་འདྲ་ཅིག་པའི་དབུགས་གཏོང་ལོ་རང་དབང་གི་ཐོག་ནས་དབུགས་གཏོང་ཡ་མེད་བསྡད་པའི་བཟོ་འདྲ་ཅིག་ད་འདི་གང་ཆགས་བསྡད་པ་རེད་པ། ད་དེའི་རིང་ལ་ང་ཚོ་ག་འདྲ་བྱས་ནས་ད་ཅིག་སྐྱོབ་ཐུབ་ཡ་ཞིག་འདུག་བ། སྲུང་ཐུབ་ཡ་ཞིག་འདུག་བ། ད་འདི་ཡོང་ཡ་དེ་གཙོ་བོ་རྒྱ་རིགས་རྒྱ་ཆེའི་མི་མང་ནང་ལོགས་ནས་ང་ཚོ་བོད་པ་ཤ་ཚ་བྱེད་ཡ་ད་གདུང་སེམས་མཉམ་སྐྱེད་བྱེད་ཡ་ད་དགའ་རོགས་ཡོང་བསྡད་ཀྱི་ཡོད་རེད། ད་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་ཁྱེད་རང་ཚོ་དགོངས་པ་བཅངས་ཨ་ནི་ཧུར་ཐག་གནང་ཤོག་བཀའ་སློབ་སྩལ་གྲུབ་མཚམས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་༸གོང་ས་མཆོག་གྲོས་ཚོགས་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པར་ཐུགས་རྗེ་ཆེ་ཞུས་གནང་བ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་ནས་བོད་ཀྱི་སྤྱི་པའི་དོན་དུ་གང་ཐུབ་ནུས་པ་སྤུངས་ཐུབ་པའི་དམ་བཅའ་ཡང་ཞུས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞེས་ཐུགས་བརྩེ་བ་ཆེན་པོས་ཞལ་བཞེས་གནང་ད་རིང་ཚོགས་མགོན་ཆིབས་བསྒྱུར་གནང་བ་དང་། ཆིབས་བསྒྱུར་གནང་བ་ཙམ་དུ་མ་ཟད། བླང་དོར་གྱི་ལམ་སྟོན་བཀའ་སློབ་གནང་བ་ལ་ཡ། ངས་གྲོས་ཚོགས་ཁང་འདི་ནང་ཡོད་མཁན་གྱི་མང་གཙོའི་ཀ་བ་གསུམ་ཚང་མ་ལོག་ཚབ་ཞུས་བྱས། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ང་ཚོ་ཕྱི་ཡི་སྣོད་ཁང་པ་འདི་ཡག་པོ་ཅིག་གྲུབ་པ་རེད། ཡིན་ལས་དོན་གྱི་ཐོག་ལ་ཡ་འཛིན་སྐྱོང་བཀའ་ཤག་རེད། སྤྱི་འཐུས་ལྷན་ཚོགས་རེད། ཨ་ནི་ཁྲིམས་ལུགས་དབང་འཛིན་གྱི་ཐོག་ནས་ཡིན་པ་ཡིན་ནའི་གང་ཐུབ་ཅི་ཐུབ་ཀྱིས་སྤྱི་དོན་རང་ཐོག་ལ་ཡ་ནུས་པ་སྤུངས་ཐུབ་ཡ་གི་ཨ་ནི་ད་རིང་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཡོད་པའི་སོང་ཙང་དམ་བཅའ་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཡང་ད་རིང་ཕྱི་ཟླ་3པའི་ཚེས་11ཉིན་རྒྱབ་ཆུ་ཚོད་དང་པོ་དང་ཕྱེད་ཀའི་ཐོག་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་གྲོས་ཚོགས་ཀྱི་ཚོགས་ཁང་གསར་པའི་ནང་དབུ་འཛུགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དབུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གཙོས་བཀའ་བློན་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་གསར་འགོད་པ་དང་ཟུར་ཉན་པ་བཅས་ཚང་འཛོམས་ཐོག་གྲོས་ཚོགས་ཚོགས་དུས་བདུན་པ་དབུ་འཛུགས་གནང་ཡོད་པ་རེད། ཐོག་མར་ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་བ་དང་། དེ་ནས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་དབུ་འཛུགས་ཀྱི་གསུང་བཤད་གནང་། ཚོགས་གཙོ་སྦྲེལ་པོས་དབུས་པའི་དཔལ་ལྡན་སྲིད་སྐྱོང་དང་ལྷན་ཁང་ཁག་གི་བཀའ་བློན་རྣམ་པ། སྤྱི་འཐུས་ཚང་མས་སྤྱི་དོན་གཙོ་བོར་འཛིན་པའི་ཐོག་ནས་ཚང་མས་ལས་དོན་ཐོག་ནུས་པ་སྤུངས་དགོས་སྐོར་དང་། ད་རེས་གྲོས་ཚོགས་དེ་སྔོན་རྩིས་དང་འབྲེལ་བ་ཞིག་ཡིན་པའི་གནད་དོན་དང་འཚམ་པའི་དགོངས་འཆར་ཡོང་བའི་རེ་བ་ཞུ་རྒྱུ་ཡིན་སོགས་གསུངས་ཡོད་པ་རེད། ད་རང་ཞུ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་གྱི་ཆིབས་བསྒྱུར་གནང་བའི་སྐབས་སུ། ཨ་ནི་ཚོགས་གཙོས་དམ་བཅའ་མང་གཙོའི་ཀ་བ་གསུམ་གྱི་ཚབ་བྱས་ནས་དམ་བཅའ་ཕུལ་བ་ནང་བཞིན་བྱས་ནས། ད་ལྟ་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་ཁང་འདི་གསར་པ་བརྒྱབ་ཟིན་པ་རེད། ད་ཕྱིའི་སྣོད་ཀྱི་ཐོག་ནས་ང་ཚོ་མཐུན་རྐྱེན་གང་ཅིའི་ཐོག་ལ་ཡང་འཛོམས་པོ་ཆགས་བསྡད་ཡོད་རེད། ད་ནང་གི་བཅུད་འདི་ད་ལྟ་ང་ཚོ་ཚོགས་ཁང་དེ་ནི་ཚོགས་ཁང་གི་ར་བ་དེ་ནང་ལ་ཡོད་མཁན་གྱི་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་དང་། ཨ་ནི་དཔལ་ལྡན་ཚོགས་གཙོ་ པ་ཚོགས་གཙོ་སྦྲེལ་པོས་དབུས་པའི་གི་ད་སྤྱི་འཐུས་རྣམ་པ་ཚང་མ་ལ་ཕྱག་ཕུལ་ཡོད་དུས་ཙམ་པ་ལ། ཕྱིའི་སྣོད་འདི་ཡག་པོ་བྱུང་ཡོད་པ་ནང་བཞིན་བྱས་ནས། ཨ་ནི་ནང་གི་བཅུད་དེ་ཡང་ང་ཚོ་སྔར་ལས་ལྷག་པ་ཡར་རྒྱས་གཏང་དགོས་ཡ་གི་གནད་འགག་ཆགས་བསྡད་ཡོད་པ་སོང་ཙང་། ཨ་ནི་ང་རང་ཚོ་གང་ལྟར་ད་རང་ཞོགས་ཀས་རྣམ་པ་ཚང་མའི་ཚབ་ཞུས་ནས་རྒྱལ་བ་རིན་པོ་ཆེ་ལ་དམ་བཅའ་ཕུལ་བ་ནང་བཞིན་བྱས་ནས། ང་ཚོའི་ལས་དོན་ག་རེ་བྱས་པ་ཡིན་ནའི་ཨ་ནི་སྤྱི་དོན་རང་ལ་བསམ་ཡ་དང་། ང་རང་ཚོ་སྤྱི་པའི་གི་ནུས་པ་སྤུངས་ཡ། སྤྱི་པའི་གི་བསོད་ནམས་བསགས་ཡ། དེའི་ཆེད་དུ་རང་དམིགས་བྱས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ཡག་ཐག་ཆོད་བྱུང་ཡོད་རེད་ལ། མ་འོངས་པ་ཡིན་པ་ཡིན་ནའི་ང་ཚོ་ཡར་རྒྱས་ཚད་མེད་པ་སོང་ཙང་། ཨ་ནི་དེ་ཡར་རྒྱས་ཀྱི་ཕྱོགས་ལ་ཡ་སྔར་ལས་ལྷག་པའི་གི་ཤུགས་རྒྱག་དགོས་ཡ། བསྐྱོད་ཐུབ་ཡ་གི་ཤུགས་རྒྱག་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ནན་བརྗོད་ཞུ་ཡ་ཡིན། དེ་ནས་ཚོགས་གཙོ་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་འགོ་འཛུགས་གནང་གྲུབ་བསྟུན། ཕྱི་ལོ་2013ལོའི་ཟླ་བ་7པའི་ཚེས་20རྗེས་ནས་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་ཆེད་དུ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་ཞིག་དང་། བོད་མི་སྤྱི་འཐུས་ཟུར་པ་དགེ་འདུན་སྦྱིན་པ་ལགས་དང་དགེ་བཤེས་བློ་བཟང་དབང་རྒྱལ་ལགས་གཉིས་ཉེ་ལམ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་ཞིག་ཀྱང་བཞག་གནང་ཡོད་པ་རེད། དེ་རྗེས་བོད་ནང་ཛ་དྲག་གནས་སྟངས་ཐོག་མུ་མཐུད་བགྲོ་གླེང་གནང་ཡོད་པ་རེད། ད་རེས་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ། ད་རིང་ཕྱི་ཟླ་3པའི་ཚེས་11ནས་ཚེས་22བར་ཚུགས་རྒྱུ་ཡིན་པ་རེད། ཁ་སང་སྤྱི་ཟླ་3པའི་ཚེས་10ཉིན་འདས་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར། བོད་མི་སེར་སྐྱ་ཁྲི་སྟོང་མང་པོས་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་རྒྱ་ནག་བཙན་འཛུལ་བར་ཞི་བའི་སྒེར་ལངས་བྱས་ཏེ་མི་ལོ་ཧྲིལ་པོ་55འཁོར་བའི་དུས་དྲན་མཛད་སྒོ་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་རང་རིགས་དང་འཛམ་གླིང་རྒྱལ་ཁབ་ཁག་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་སོགས་ཁྱོན་མི་གྲངས་སྟོང་ཕྲག་བརྒལ་བ་ལྷན་འཛོམས་ཐོག་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་གོང་ཚེས་ཉིན་སྔ་དྲོ་གཞུང་འབྲེལ་གྱི་མཛད་སྒོའི་ཐོག་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་ལས་ཁུངས་ཁག་གི་འགན་འཛིན་རྣམ་པ། བོད་མི་མང་སྤྱི་འཐུས་རྣམ་པ་གཙོས་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་ཕྱི་རྒྱལ་ནས་ཕེབས་པའི་སྐུ་མགྲོན། དེ་བཞིན་སྲི་ཞུའི་ལས་བྱེད་དང་སྡེ་ཚན་ཁག་གི་འགན་འཛིན། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཛིན་དང་སེར་སྐྱ་མི་མང་བཅས་ཕེབས་གནང་ཡོད་པ་རེད། སྐབས་དེར་ཚང་མས་སྐུ་བཞེངས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་སྐབས། རྡ་སྟེང་བོད་ཁྱིམ་སློབ་ཕྲུག་གིས་རྔ་རོལ་དང་བཅས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་བ་དང་། བོད་མིའི་རྩ་དོན་ཆེད་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་བའི་རྒྱལ་གཅེས་པ་ཕོ་མོ་རྣམས་ལ་རྗེས་དྲན་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། ད་ཐེངས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཡོ་རོབ་སྤྱི་མཐུན་ཚོགས་པའི་དཔལ་འབྱོར་དང་སྤྱི་ཚོགས་ལྷན་ཁང་གི་འགན་འཛིན་སྐུ་ཞབས་ཧེན་རི་མི་ལོ་སི་ལགས་ཕེབས་གནང་ཡོད་པ་དང་། ཁོང་གིས་མཛད་སྒོ་དང་འབྲེལ་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཡི་རང་བསྔགས་བརྗོད་ཞུས་ཡོད་པ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་འདི་ནི་འཛམ་གླིང་ནང་རང་ཡུལ་བྲལ་ནས་གནས་སྡོད་བྱེད་མཁན་གྱི་བཙན་བྱོལ་བ་རང་དབང་མེད་མཁན་གཞན་རྣམས་ལ་མིག་དཔེ་འོས་པའི་སྤྱི་ཚོགས་ཤིག་ཆགས་ཡོད་ཅེས་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་འདི་ནི་སྒྲིག་འཛུགས་ཀྱི་རྣམ་པ་དང་མང་གཙོའི་ངོ་བོ། དེ་བཞིན་སྤྱི་ཚོགས་ཀྱི་རྣམ་པ་སོགས་གང་གི་ཆ་ནས་མིག་དཔེ་འོས་པའི་བཙན་བྱོལ་གྱི་སྒྲིག་འཛུགས་ཤིག་ཆགས་ཡོད་སྐོར་སོགས་གསུངས་ཡོད་པ་རེད། དེ་རྗེས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དང་། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་གསུང་བཤད་བཅས་གནང་ཡོད་པ་རེད། འདི་ལོ་གསུམ་བཅུའི་དུས་དྲན་ཐེངས་55པ་འདི་བཞིན་འཛམ་གླིང་ས་ཕྱོགས་གང་སར་གནས་པའི་བཙན་བྱོལ་བོད་མི་ཙམ་མ་ཟད། བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོས་བོད་མིར་གདུང་སེམས་མཉམ་སྐྱེད་ཆེད་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། གསུམ་བཅུའི་དུས་དྲན་གྱི་མཛད་སྒོ་དེ་གྲུབ་པའི་རྗེས་སུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ཐེངས་འདིར་སྐུ་ཞབས་ཧེན་རི་མི་ལོ་སི་ལགས་རྡ་སར་འཚམས་གཟིགས་ཕེབས་པ་དང་བསྟུན། བོད་ཀྱི་འགྲེམས་སྟོན་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་བཅས་ཆེད་ཕེབས་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་ཀྱི་སར་སྐུ་ཞབས་ཧེན་རི་མི་ལོ་སི་མཆོག་གིས་ཁོང་རྡ་སར་སླེབས་དགོས་དོན་གཙོ་བོ་ནི། གཞིས་ལུས་བོད་མི་ཚོས་མི་ལོ་50ལྷག་ཙམ་གྱི་རིང་ལ་རང་དབང་གི་དོན་དུ་འཐབ་རྩོད་གནང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། དཀའ་སྡུག་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་བོད་མི་རྣམས་ཀྱིས་གཙོས་རྒྱ་ནག་ནང་གི་རྒྱ་མི་རིགས་རང་དབང་བྲལ་བ་རྣམས་དང་། དེ་བཞིན་འཛམ་གླིང་ས་ཕྱོགས་གང་སར་རང་དབང་དང་བྲལ་ནས་དཀའ་སྡུག་མྱོང་བཞིན་པ་རྣམས་ལ་ཡང་སེམས་གསོ་དང་སྦྲགས་རྒྱབ་སྐྱོར་ཞུ་རྒྱུ་ཡིན་ཅེས་དང་། བོད་མི་ཚོ་དུས་ཡུན་རིང་པོ་ཞིག་གི་རིང་ལ་རང་དབང་དང་ཁ་བྲལ་ནས་གནས་ཡོད་པ་དང་། བོད་ཀྱི་གནད་དོན་དེ་ནི་རྒྱལ་སྤྱིའི་གནད་དོན་ཞིག་ཡིན་པས། རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཆེད་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་མཚོན་ཆེད་དུ་མཛད་སྒོར་མཉམ་ཞུགས་བྱས་པ་ཡིན་ཞེས་གསུངས་ཡོད་པ་རེད། European Economic and Social Committee is the institution of civil society in the European Union. We one among the European institutions. We decided to come here because, beyond the case of Tibet, it's a universal question of freedom, dignity, liberty of nations, and the Tibetan nation has been, I would say, deprived of his dignity, of his homeland, of his freedoms for too much, too long time. And I came here also, of course, to express my compassion for the Tibetan people. We are now today oppressed by the Chinese, and as I say in my speech, there are others nations, unfortunately, who are deprived of liberty, and including the Chinese people themselves. I came here to praise the Tibetan community in exile and the Sikyong here present for the model for the world of the organization of a community in exile with democratic institution, with, I would say, self-organization in environmental, in civil society, in school education, and His Excellency the Sikyong praised, mentioned the importance of education in his speech today, and I appreciate it very much. We appreciate, we European, very much that. The other reason for me to come is to support the middle way. The middle way, that means to develop, to ask for more autonomy for Tibet, not just because it's a pragmatic approach, but also because it's realistic, pragmatic approach. The ambassador of China came to meet me. It was last Wednesday. Her main argument was that I should not interfere in China internal affairs. And I explained to her that for us, the question of Tibet is a global universal question. And as the Chinese government, the Chinese leadership is interfering in a lot of other questions, you can see with dispute with Japan or border region with a lot. We are concerned by the question which is linked with European Union values. And as we have a partnership with China, the issue of human rights, the issue of right of nations like the Tibetan nation and other is part of our dialogue with the Chinese. So it's not an interference. And I express all my respect to the Chinese people. And as I got an invitation, for the time it was not concrete, not concrete, but I got an invitation from them to come to Tibet, to come to Lhasa. I expressed the wish that I will go there, because I think it's important that more and more people go there and to see what is the reality. We know, of course, if I go there, it will be an organized visit, but it's always worth. ཐེངས་འདིའི་རྡ་སར་འཚམས་གཟིགས་སྐབས་སྐུ་ཞབས་ཧེན་རི་མེ་ལོ་སི་མཆོག་དང་ལྷན་དུ་ཡོ་རོབ་མཐུན་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཚོགས་ཆུང་གི་ཚོགས་མི་བརྒྱད་ཕེབས་གནང་ཡོད་པ་རེད། ཡང་ཨ་རི་གཞུང་ནས་ལྕམ་ས་ར་སེ་ཝལ་མཆོག་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་གནས་སུ་བསྐོ་གཞག་གནང་བ་བཞིན། ཡོ་རོབ་མཐུན་ཚོགས་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་བྱ་ཐུབ་མིན་ཐད། གསར་འགོད་པས་ཁོང་ལ་བཀའ་འདྲི་ཞུས་སྐབས། ཁོང་གིས་ཡོ་རོབ་མཐུན་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཚོགས་ཆུང་གི་ངོས་ནས་ཡོ་རོབ་མཐུན་ཚོགས་ནང་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་རྒྱུའི་ཐད་ཤུགས་རྒྱག་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་ག་ནང་བཞིན་སྐུ་ཞབས་མེ་ལོ་སི་མཆོག་གིས་རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཆེད། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དེ་ནི་རྒྱ་བོད་གཉིས་ཀར་སྨན་པའི་སྲིད་བྱུས་ཤིག་ཡིན་ཞེས་གསུངས་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཐེངས་འདིའི་གསུམ་བཅུའི་དུས་དྲན་སྐབས་སྐུ་ཞབས་ཧེན་རི་མེ་ལོ་སི་མཆོག་གིས་རྒྱ་ནག་གི་གནོན་ཤུགས་ལ་མ་འཛེམས་པར། རྡ་སར་ཆེད་ཕེབས་གནང་བར་དགའ་བསུ་དང་བསྔགས་བརྗོད་ཞུས་པ་དང་སྦྲགས། ཁོང་རྡ་སར་ཕེབས་ཏེ་བོད་མིའི་རང་དབང་སྒེར་ལངས་ཐེངས་55པ་མཛད་སྒོར་མཉམ་ཞུགས་གནང་བ་འདིས་འཛམ་གླིང་ཁྱོན་ཡོངས་ལ་རང་དབང་ཟེར་བ་དེ་རྒྱལ་སྤྱིའི་གནད་དོན་ཞིག་ཡིན་པ་དང་། བོད་ནང་གི་གཞིས་ལུས་བོད་མི་རྣམས་ལ་རེ་བ་མ་བརླག་པའི་རྒྱབ་སྐྱོར་གྱི་བརྡ་ལན་ཤུགས་ཆེ་ཞིག་སྤྲོད་ཀྱི་ཡོད་པ་རེད་ཅེས་གསུངས་ཡོད་པ་རེད། དེ་རིང་དེ་སྐུ་ཞབས་ཨན་ཌྲི་མ་ལོ་ས་རྡ་རམ་ས་ལ་ཆིབས་བསྒྱུར་བསྐྱངས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཟེར་ན་ཁོ་རང་གཞི་རྩའི་བོད་དང་བོད་མི་གི་ད་ཡིད་ཆེས་བློས་འགེལ་བྱེད་ཆོག་པའི་གྲོགས་པོ་རྙིང་པ་ཅིག་ཡིན་པ་མ་ཚད། ཁོ་རང་ད་ལན་ཡུ་རོ་པིན་དཔལ་འབྱོར་དང་སྤྱི་ཚོགས་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་ཕེབས་པ་འདི་དངོས་གནས་རང་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། གང་ཟེར་ན་ཡུ་རོ་པིན་ད་ཁོ་གཞུང་འབྲེལ་རང་གི་ཚོགས་པ་ཅིག་ཐོག་ནས་ད་ལན་ང་ཚོའི་གསུམ་བཅུའི་དུས་དྲན་གྱི་ལོ་55འཁོར་བའི་གི་དུས་དྲན་སྲུང་བརྩི་ཉིན་མོ་དེ་ཕེབས་གསུང་བཤད་གནང་བ་མ་ཟད། ཁོ་རང་གི་ད་བོད་ཀྱི་གནས་སྟངས་ལ་བློ་འཚབ་ཡོད་པ་དང་གདུང་སེམས་མཉམ་སྐྱེད་ཡོད་པ་དང་རྒྱབ་སྐྱོར་ཡོད་པ་གསུངས་པ་འདི་དངོས་གནས་རང་ང་ཚོའི་ བསྔགས་བརྗོད་བྱེད་དགོས་པ་ཅིག་དང་ཆེ་མཐོང་གནང་དགོས་པ་ཞིག་རེད། དམིགས་བསལ་ཁོ་རང་གིས་ད་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་གསུངས་པ་དེ་དེ་གང་ཁོ་རང་རྒྱུ་མཚན་དྲངས་གནང་སོང་། འདི་ནས་ད་ལན་ང་ཚོའི་བོད་མི་སྒྲིག་འཛུགས་འདི་སྐྱབས་བཅོལ་བ་ནང་ལ་ཁོ་ཚགས་ཚུད་པོ་ཡིན་པ་གཅིག་དང་། གཞན་དག་གིས་ཡིན་ནའི་ཡང་མིག་དཔེ་ལྟ་དགོས་པ་ཞིག་འདི་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོང་དུས་ཁག་ལ་ང་ཚོ་སྒྲིག་འཛུགས་འདི་ལ་ཡིན་པ་ཡིན་ནའི་ཡང་ཁོ་རང་གིས་ད་ཁོ་ཚགས་ཚུད་པོ་ཡོད་པའི་ངོས་ལེན་གནང་བ་འདི་ལ་དགའ་བསུ་ཞུ་ཡ་ཡིན། ད་ཁོ་རང་དེ་ཨན་རི་མ་ལུ་ས་ཁོ་རང་རང་གསུངས་སོང་། རྒྱ་ནག་གཞུང་ཚབ་ཐོག་ནས་ཡིན་པ་ཡིན་ནའི་ཡང་ཁོ་རང་ལ་གནོན་ཤུགས་བྱུང་སོང་སྟེ། ཡིན་པ་ཡིན་ནའི་ཡང་དངོས་ང་ཚོ་གནོན་ཤུགས་ཡོད་མེད་མ་ལྟོས་པའི་ཐོག་ནས་ཁོ་རང་དེ་ཕེབས་པ་ཡིན་ཟེར་ཏེ། ཁོ་རང་སྐུ་སྒེར་ཐོག་ནས་ཡིན་པ་ཡིན་ནའི་ཡང་སྙིང་སྟོབས་ལྡན་པའི་ཐོག་ནས་རྡ་རམ་ས་ལ་ལ་དེ་ཕེབས་རྒྱབ་སྐྱོར་ཡོད་ཟེར་ཡ་དེ་ལ་ཤིན་ཏུ་དགའ་འོས་བྱུང་སོང་ལ་དགའ་སྤོབས་བྱུང་སོང་། དེ་སོང་ཙང་དེ་རིང་དེ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་རྡ་རམ་ས་ལ་གནམ་གཤིས་གྲང་མོ་འདུག་སྟེ། ཡིན་པ་ཡིན་ནའི་ཡང་ཁོ་རང་གི་ད་བཀའ་མོལ་ཡིན་ནའི་ཡང་ལྗིད་ཁོག་ཡོད་པ་དང་། དམིགས་བསལ་ད་རྒྱབ་སྐྱོར་ཡོད་གསུངས་ཡོང་དུས་སྐབས་ལ་བོད་ནང་ལ་བོད་མི་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ལ་ཅིག་ཏན་ཏན་རང་སེམས་གསོ་དང་ཨ་ནི་ཡང་སྙིང་སྟོབས་འཕེལ་ཡ་ཏན་ཏན་རང་ཕན་གྱི་རེད་བསམ། ད་ག་ནང་བཞིན་བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ག་ནང་བཞིན་བོད་པའི་གྲོགས་པོ་འཛམ་གླིང་སྤྱི་ཡོངས་ལ་ཡོད་པ་ཚོ་ལ་ཡིན་པ་ཡིན་ནའི་ཡང་ཁོང་ལྟ་བུ་གནད་ཡོད་མི་སྣ་ཞིག་དེ་ཕེབས་བྱས་རྒྱབ་སྐྱོར་ཡོད་ཞེས་བྱས་གསུངས་པ་དེ་ལ་ཨ་ནི་དགའ་བསུ་ཡོད་ལ་ཨ་ནི་བསྔགས་བརྗོད་ཡོད་ཅེས་ཞུ་ཡིན། ཐུགས་རྗེ་གནང་། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་མཆོག་གིས་སྐུ་ཞབས་མེ་ལོ་སི་མཆོག་རྡ་སར་ཕེབས་ཏེ་བོད་མིའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། I want to thank Mr. Malos and your members of your delegation for traveling here again. When I was invited to say a few words at your inauguration last April, reading up on the role of the European Economic and Social Committee, I was told that the committee, as a consultative body for the European Union, is the conscience of the European Union. So I would like to say that today, by you coming here and expressing such strong statement of support, I think you have very well lived up to that role. Thank you so much. ཁ་སང་ཕྱི་ཚེས་10་གི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་མཆོག་གིས་གཙུག་ལག་ཁང་གི་ཉེ་འགྲམ་མེག་ལོར་བོད་ཀྱི་འགྲེམས་སྟོན་ཁང་གི་མདུན་དུ་བོད་མིས་རང་ལུས་མེར་སྲེག་བཏང་བའི་འདྲ་སྐུ་ཞིག་དབུ་འབྱེད་གནང་ཡོད་པ་རེད། བོད་མིས་རང་ལུས་མེར་སྲེག་བཏང་བའི་འདྲ་སྐུ་དེ་ནི་ཨོ་སི་ཀྲི་ལི་ཡར་གནས་སྡོད་རྒྱ་རིགས་ལྕམ་སྐུ་ཆི་ཅ་ཀྲིང་ལགས་ཀྱིས་སྦྱིན་བདག་གནང་བ་ཞིག་ཡིན་འདུག་པ་དང་། ཁོ་མོས་འདྲ་སྐུ་དེ་དབུ་འབྱེད་དང་འབྲེལ་བོད་མིས་རང་སྲེག་འདྲ་སྐུ་འདིས་བོད་རྒྱ་མི་རིགས་གཉིས་ཀྱི་རང་སྲེག་གནང་མཁན་རྣམས་ལ་བཅངས་པའི་དྲན་གདུང་དང་གུས་ཞབས་མཚོན་གྱི་ཡོད་ཞེས་ཞུས་གནང་ཡོད་པ་རེད། ཕྱི་ལོ་2009་ལོ་ནས་ད་བར་བོད་ནང་བོད་མི་རྒན་གཞོན་སེར་སྐྱ་ཕོ་མོ་126་གིས་བོད་ཀྱི་བསྟན་སྲིད་ཆེད་རང་ལུས་མེར་སྲེག་བཏང་ཡོད་པ་དང་། དེ་དག་གི་ཁྲོད་ནས་མི་གྲངས་109་འདས་གྲོངས་སུ་ཕྱིན་ཡོད་པ་རེད། རང་ལུས་མེར་སྲེག་བཏང་མཁན་རྒྱལ་གཅེས་པ་ཕོ་མོ་རྣམས་ཀྱི་དགོས་འདུན་གཙོ་བོ་གཉིས་ནི། བོད་ནང་རང་དབང་དགོས་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དེ་ཡིན་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་འོག་བདུན་ཕྲག་སྔོན་མའི་གཟའ་སྤེན་པའི་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱལ་གཅེས་སྐུ་གཤེགས་རྣམས་ཀྱི་བྱས་རྗེས་དང་། དྲག་གནོན་མནར་གཅོད་མྱངས་དང་མྱོང་བཞིན་པའི་རྒྱལ་ཞེན་སྙིང་སྟོབས་ལྡན་པའི་ཕོ་མོ་རྒན་གཞོན་བར་གསུམ་གྱི་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་དང་དེ་དག་གི་རྗེས་ཤུལ་ནང་མི་སྤུན་ཉེ་རྣམས་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་རྗེ་ལྔའི་དྲུང་དུ་མཆོད་སྤྲིན་ཉན་བཤད་དང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་བཞུགས་སྒར་ཁུལ་གྱི་སེར་སྐྱ་མི་མང་དང་སློབ་ཕྲུག་བཅས་མི་གྲངས་བརྒྱ་ཕྲག་བརྒལ་བ་འདུ་འཛོམས་བྱུང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་།